ཚང་མ་ལ་ཡང་བསྐྱར་འཚམས་འདྲི་བཀྲ་ཤིས་བདེ་ལེགས་བསྐྱར་དུ། ད་ད་ལྟ་འདི་ཆབ་སྲིད། ང་ཚོའི་ཆབ་སྲིད་ད་འཛམ་བུ་གླིང་ཁོ་རང་གི་ཆབ་སྲིད་འདི་ལ་འགྲེལ་བཤད་རྒྱག་སྟངས། ཆབ་སྲིད་ཚོགས་པ་རེད། ཆབ་སྲིད་འདི་དཔེ་གཅིག་འགོ་ཚུགས་པ་ཡིན་ན་ཡང་འདི་མུ་མཐུད་ནས་འདི་ག་རང་ཆབ་སྲིད་ནང་ལོགས་ལ་འཛུལ་འདི་རེད་ལབ་ཡ་ཞིག་འདུག་འདི་བདེན་པ་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་འདུག་ད་ང་ཡི་ད་འདི་ཁ་སང་ནས་སྐད་ཆ་བཤད་བྱས་རོགས་ཡང་། ད་ད་རེས་ཡང་བསྐྱར་དུ་ཡང་ང་སེམས་པ་བཟོད་མ་བཟོད། ད་དངོས་གནས་བྱས་ན་ང་ཁ་སང་མཐའ་མ་ཡིན་ད་ར། ད་འདི་དངོས་གནས་དྲང་དེ་འདྲ་ཁ་བཙུམ་ནས་བསྡད་ན་ཡོང་ས་མ་རེད། དངོས་གནས་ཁོ་རང་ད་འདི་ང་སྡུག་ག་བསམ་གྱི་ཡོད་ན། ད་བྱས་མི་འདུག་ར། ག་རེ་ཞུ་ཡིན་ལ། ད་ཁ་སང་དགོང་དག་ང་ལས་ཀ་ནས་སླེབས་ཚར་ནས་ད་ལྟ་Voice of Tibet ཡོད་ར། འོ་འདི་གི་ལས་རིམ་ནང་ལོགས་ལ་ཨ་ནི་བཅར་འདྲི་ཞུས་འདུག་ད་ལྟ་ང་ཚོའི་གྲོས་ཚོགས་ཀྱི་ད་འཐུས་མི་ལོ་གཞོན་པ་རྣམས་ཨ་ནི་གདན་འདྲེན་ཞུས་ནས་ནི། འདི་ཡར་མར་དྲི་བ་དྲིས་ལན་དང་། སྤྱི་འཐུས་གྲོས་ཚོགས་འཐུས་མི་ལོ་གཞོན་པ་ཡིན་པ་ཆ་ནས་འགན་འཁུར་གནང་སྟངས་ཀྱི་ཐོག་ལ་ཨ་ནི་ཁོང་ཚོ་ལ་བཅར་འདྲི་ལས་རིམ་ཅིག་ཨ་ནི་གོ་སྒྲིག་ཞུས་ཤག་ར། དེ་ཡག་པོ་བྱས་ནས་ལྟ་ཡིན་དུས་དང་པོ་དགོང་དག་ཐེངས་མ་གཅིག་ལྟ་ཡིན་པ། ཡང་ད་ལྟ་ལས་ཀ་གི་ཞོར་འགྲོ་ཞོར་འགྲོ་ལ་ཨམ་ཅོག་ཉན་ཡིན་པ། ད་དེ་འདི་ནང་ལོགས་ནས་ག་རེ་ཧ་གོ་ཐུབ་སོང་ལབ་ད་ར། ད་ད་ལྟ་གི་གྲོས་ཚོགས་ཚུགས་མ་ཐུབ་ཡ་གི་དཀའ་ངལ་འདི་ད་གསལ་པོ་ར། ཡིག་ཆ་ཨང་39་འདི་གི་ཐོག་ལ་ནི་གྲོས་ཚོགས་འདི་ཚུགས་ཐུབ་ཡོད་མ་རེད། ཨ་ནི་ད་ལྟ་མ་སྤྱི་འཐུས་ཡར་བཞེངས་ནས་མར་ཕེབས་མཁན་ཚོ་གིས་ད་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་ཡང་གི་ཡིག་ཆ་ཨང་ཀི་39་འདི་མགོ་ནས་བླང་གི་ཡོད་པ་དང་། ཨ་ནི་ཚིག་འདི་ཚོ་བེད་སྤྱོད་ཐ་སྙད་ཁ་ལོ་ད་ཨམ་ཅོག་ལ་ཉན་མ་ཐུབ་པ་དེ་འདྲས་ཀྱི་ཐ་སྙད་བེད་སྤྱོད་བཏང་གི་ཡོད་པ་འདི་ལ་བརྟེན་ནས་ནི་ཨ་ནི་ཁོང་ཚོ་ཡར་བཞེངས་ནས་ཕྱི་ལོགས་ལ་ཕེབས་རོགས། ད་འདིའི་ཐོག་ལ་ཨ་ནི་ད་ལྟ་ཡང་བསྐྱར་ཁ་སང་དགོང་དག་ཨ་ནི་ཡང་ད་ཁོང་ཚོ་བགྲོ་གླེང་མཉམ་ཞུགས་གནང་མཁན་ནང་ལ་ད་ལྟ་གྲོས་ཚོགས་འཐུས་མི་ལྔ་ཕེབས་འདུག་གཞོན་སྐྱེས་ལྔ། ལྔ་ནང་ནས་གཉིས་ཀྱིས་ཡང་ད་བསྐྱར་དུ་ཡང་བསྐྱར་ད་ཡང་གསལ་པོ་ཐོག་ནས་ད་འདི་འགྲོ་བསྡད་ཡོད་ར། བགྲོ་གླེང་འདི་ཡང་ཡིག་ཆ་ཨང་39་འདི་ཡོད་རེད། ད་ལྟ་གྲོས་ཚོགས་འཐུས་མི་གཅིག་གིས་ག་རེ་གསུངས་སོང་། ད་ཡིག་ཆ་ཨང་39་འདི་ང་ནི་ནུས་མེད་ལ་བརྩི་གི་ཡོད་གསུངས་འདུག་ཨ་ནི་འདི་ཚབས་ཆེན་རེད། ཨ་ནི་འདི་དེ་འགྲིག་གི་མ་རེད། བདེན་པ་མ་རེད་ལབ་ནི། འོ་དེ་འདྲ་ཅིག་ད་གྲོས་ཚོགས་འཐུས་མི་ད་ལྟ་ག་རེ་ཆོས་བརྒྱུད་ཀྱི་འཐུས་མི་གཅིག་འདི་གིས་གསུངས་སོང་འདུག་སོང་། ད་ང་མིང་འབོད་ཀྱི་མེད། ཡང་མིང་བོས་དུས་ན་ཨ་ནི་ང་སྒེར་ལ་མང་པོ་ཅིག་སླེབས་ཀྱི་འདུག་དེ་འདི་རེད། ག་རེ་མིང་བོས་ནི་ད་ང་མིང་མ་འབོད་པ་བྱེད། ད་ཁོ་རང་ཆོལ་ཁ་ཡིན་ན་ཆོས་བརྒྱུད་འདི་ནས་འདུག་སེ་ལབ་བཞག་ན་ཡག་ས་རེད། ད་ང་ཚོའི་མང་ཚོགས་ལ་ར་ཡང་ང་ག་རེ་ག་རེ་གསལ་པོ་བཟོ་དགོས་འདུག་ལབ་ད་ར། ཡིག་ཆ་ཨང་ཀི་39་ལབ་ཡས་ཅིག་ཡོད་རེད་བ། དེ་ཁོ་རང་ཀླད་སྟངས་ཁོ་རང་ནས་ནོར་འཁྲུལ་རེད་བ། དེ་ཡིག་ཆ་ཨང་39་ལབ་ཡས་དེ་བཞག་ཡ་ཁོ་རང་ཁྲིམས་མེད་རེད་བ། ད་དེ་ཡག་པོ་བྱས་ནས་མང་ཚོགས་ཚོ་གཟིགས་དགོས་རེད་ད། ཡིག་ཆ་ཨང་39་ལབ་ཡས་དེ་ག་རེ། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་སྡེབ་གཅིག་ལ་མར་ཨ་ནི་འཕོ་འགྱུར་བཏང་ཤག་ར། མར་གནས་དབྱུང་བཏང་ཤག་ར། ཕ། འདི་ཁོ་རང་ཁྲིམས་ཁོ་རང་བཅའ་ཁྲིམས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཙན་བྱོལ་བོད་མི་གི་སྒྲིག་འཛུགས་བཅའ་ཁྲིམས་ནང་ལོགས་ཁོ་རང་ལ་ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་ཡ་གི་བཅའ་ཁྲིམས་ནང་ལ་མི་འདུག་བ། ད་དེ་འདྲ་ཅིག་བཏང་ར་བ། དེ་འདྲ་བཏང་ན་ད་དེ་གལ་སྲིད་ཡང་འདི་བཅའ་ཁྲིམས་ཁོ་རང་ནང་ན་གསལ་ཡོད་ད། ད་འདི་བཅའ་ཁྲིམས་དོན་ཚན་ག་ཚོད་ཡིན་མེད། བཅའ་ཁྲིམས་དོན་ཚན་བཅའ་ཁྲིམས་འདི་དང་འགལ་ཡོད་ན་བཅའ་ཁྲིམས་དོན་ཚན་འདི་ནང་ལོགས་ལ་འདི་གང་དང་དོན་ཚན་འགལ་གྱི་ཡོད་ན། ཨ་ནི་ད་བཅའ་ཁྲིམས་དོན་ཚན་གཞན་པ་ཞིག་ནང་ལོགས་ལ་ནུས་མེད་ཡིན་ལབ་ནས་བཅའ་ཁྲིམས་ཁོ་རང་ནང་ལ་འཁོད་ཡོད་རེད། ད་ང་འདི་ཡང་བཅའ་ཁྲིམས་དོན་ཚན་འདི་འདི་ལབ་ནས་ད་རིང་ལབ་ཀྱི་མེད། ག་ཅི་ལབ་ན་ད་ང་ཚོའི་མི་མང་ཚོས་དོ་སྣང་བྱེད་དེ་གལ་ཆེན་པོ་རེད་ཤག་ང་ཚོ་ཁ་བཙུམ་ནས་བསྡད་ནས་ཨ་ནི་ཁོ་ཚོས་གཅིག་ལབ་རྒྱུ་དེ་ཡིན་ཤག་ཤག་སེམས། ཡང་ཕ་ཡང་གཞན་པ་གཅིག་ཡང་གཅིག་ཐོན་ཡོང་དུས་ཡང་ཡིན་ཤག་ཤག་སེམས། དེ་འདྲ་བྱེད་དགོས་ཡ་མི་འདུག་ད་ང་ཚོ་ཚང་མ་མིག་ནི་མཐོང་གི་ཡོད་རེད། ཡི་གེ་ནི་ཀློག་ཤེས་ཀྱི་ཡོད་རེད། བཅའ་ཁྲིམས་ནི་ཡོད་རེད། དྲ་རྒྱ་ནང་ལ་ངས་ཞུས་ནས་ངེད་ཀྱི་ངོ་དེབ་སྒང་ལ་བཞག་གོ། བཅའ་ཁྲིམས་འདི་ཚོ་ཀློག་ནས་དོན་ཚན་གང་གི་འདི་ཨ་ནི་བཅའ་ཁྲིམས་ནང་ལོགས་རེད་ཤག་ཁྲིམས་ཞིབ་པ་དང་ཁྲིམས་ཞིབ་ཁང་ཁྲིམས་ཞིབ་པ་ཆེ་དང་གཞན་གཉིས་འདི་འཕོ་འགྱུར་བཏང་ཡས་ཀྱི་བཅའ་ཁྲིམས་ཁོ་རང་ནང་ལ་མི་འདུག་བ། ཆ་རྐྱེན་ཁོ་རང་། ཨ་ནི་གལ་སྲིད་ད་བཅའ་ཁྲིམས་འགལ་བའི་གི་ལས་ཀ་ཅིག་བྱས་པ་ཡིན་ན་གྲོས་ཚོགས་འཐུས་མི་གི་ཤོར་བ་ཡིན་ན། ཨ་ནི་ཡང་བཅའ་ཁྲིམས་དོན་ཚན་འདི་ནང་ལོགས་ལ་འདི་ནུས་མེད་འགྲོ་གི་ཡོད་ད་ལབ་ནས་ཡང་བཅའ་ཁྲིམས་ཁོ་རང་ནང་ལོགས་འཁོད་ཡོད་རེད། ད་འདི་ལྷན་རྒྱས་ཚོ་མི་མང་ཚོ་གི་ཐུགས་རྗེ་གཟིགས། དོན་ཚན་གང་གི་ནང་ལོགས་ལ་ཨ་ནི་དེ་འདྲའི་ཁྲིམས་ཞིབ་ཁང་དང་འབྲེལ་བའི་གི་གླེང་སློང་གནང་ཆོག་གི་མེད་པ་དང་། ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་ཕུད་ཆོག་གི་མེད་པ་དོན་ཚན་བཅའ་ཁྲིམས་དོན་ཚན་གང་གི་ནང་ལོགས་ཡོད་མེད་འདི་ལྷན་རྒྱས་ཚོ་ཀློག་རོགས་གནང་། གལ་སྲིད་དེ་འདྲ་ཤོར་བ་ཡིན་ན་འདི་ནུས་མེད་ལ་འགྲོ་གི་ཡོད་པ་གི་བཅའ་ཁྲིམས་དོན་ཚན་ག་རེ་ཡིན་པ་འདི་ལྷན་རྒྱས་ཚོ་བཅའ་ཁྲིམས་ནང་ལོགས་བཅའ་ཁྲིམས་རིན་པོ་ཆེ་ནང་ལོགས་ལ་ཀློག་རོགས་གནང་ལབ་ཡིན། འདི་བྱས་ནས་ངས་རྐང་བཙུགས་ནས་ངས་ད་ལྟ་བཅའ་ཁྲིམས་དོན་ཚན་འདི་ནང་ལོགས་ལ་ནི། ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་འདི་འཕོ་འགྱུར་བཏང་ཆོག་གི་མེད་པ་འདི་གསལ་པོ་ཡོད་རེད། བཅའ་ཁྲིམས་ནང་ལོགས་ལ་འདི་ཡི་ལྷན་རྒྱས་ཚོ་ཀློག་ནས་འདི་འོག་དེ་ལ་མཆན་བྲིས་རོགས་གནང་། ངས་ཀློག་ཡིན། དོན་ཚན་འདི་ནང་ལོགས་ལ་ཁོ་ཚོ་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་ཆོག་གི་མི་འདུག་ལབ་ཡ་འདི་བྲིས་རོགས། ཨ་ནི་དེ་ནས་གལ་སྲིད་བཏང་ཡོད་ན་ཨ་ནི་འདི་ནུས་མེད་འགྲོ་གི་ཡོད་པ་འདི་དོན་ཚན་བཅའ་ཁྲིམས་ཁོ་རང་དོན་ཚན་ནང་ཡོད་རེད། དེ་འདྲ་བྱས་པ་ན་ང་ཚོ་གིས་མར་ལབ་བཞག་ཡོད་ན་ཨ་ནི་ད་ཡང་ཚང་མ་མགོ་ཚོས་འདུག་མ་ར། དེ་བྱས་ནས་སོ་སོ་གིས་ཀློག་པ་ཡིན་ན་ཨ་ནི་ད་ཧ་གོ་གི་རེད། དེ་བྱས་ནས་ད་ལྟ་ཡིག་ཆ་ ཡིག་ཆ་ཨང་39་39་ལ་ནི་ད་ལྟ་གྲོས་ཚོགས་འཐུས་མི་གི་ཞལ་ནས་ཡང་སེ་ཡང་སེ་གལ་ཆེ་མདོག་ཁ་པོ་ཨ་ནི་དེ་ནི་མ་ད་ང་ཚོ་གི་ཀྲུང་ང་བཏགས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་རྩ་བའི་བླ་མ་གི་ཀྲུང་ང་བཏགས་པ་ནང་བཞིན་སྐེ་ལ་བཏགས་ནས་ཡར་མར་ཕེབས་བསྡད་ཀྱི་འདུག་ཨ། ཡང་འདི་ཡིག་ཆ་རེད། ད་འདི་ཡང་བཅའ་ཁྲིམས་མ་རེད་ད། ད་ཡིན་ནའི་གི་གྲོས་ཚོགས་འཐུས་མི་45་གིས་བཞག་བཞག་པའི་ཡིག་ཆ་ག་རེ་ཡིན་ན་གི་ང་ཚོ་གལ་ཆེན་པོ་རེད། ག་ཅི་ལབ་ན་གྲོས་ཚོགས་འཐུས་མི་45་དེ་ང་ཚོ་གིས་བསྐོས་བཞག་ཡོད་རེད་བ། ཡང་འདི་གལ་ཆེན་པོ་རེད། ངས་གལ་ཆེན་པོ་མ་རེད་ལབ་ཀྱི་མེད་ད། གལ་ཆེ་ཤོས་དེ་ཁ་ལོ་བར་ད་ང་ཚོའི་དམངས་གཙོའི་ནང་ལ་གལ་ཆེ་ཤོས་དེ་བཅའ་ཁྲིམས་དེ་ཚོ་རེད། དང་པོ་ཉིད་ལ་འདིའི་འོག་ལ་ཨ་ནི་རྩ་དོན་ད་ཡིག་ཆ་བཞག་རྒྱུ་ཡོད་ན་རེད། ཡང་ད་ལྟ་ཡང་སྐྱོ་ཡང་འདི་ཡོད་རེད། ད་ཁོ་རང་འཛིན་སྐྱོང་ཁ་ཅིག་རྩ་འཛིན་ལ་རྩ་འཛིན་ཡིག་ཆ་དང་རྩ་འཛིན་དེ་འདྲ་ཡོད། ད་གལ་ཆེ་ཤོས་དེ་བཅའ་ཁྲིམས་རེད་བ། འོ་དེ་གཟིགས་དགོས་ཡ་གལ་ཆེན་པོ་འདུག་ད་ཡིག་ཆ་ཨང་39་དེ་ནི་ད་ནུས་མེད་འགྲོ་ར་རང་བཞིན་གྱིས། ད་ཡིན་ནའི་གས་ད་ཁོ་ཚོས་ཀྱི་ནུས་མེད་འགྲོ་མེད་ལབ་འོ་ར། ཡིན་ནའི་དེ་ཡིག་ཆ་ཨང་39་དེ་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཀྱིས་ག་དུས་བཞག་རེད། ག་དུས་གནས་དབྱུང་བཏང་རེད་ལབ་ན། ད་ལྟ་གྲོས་ཚོགས་འགྲོ་བཞིན་པ་དེ་སྐབས་17་པ་རེད། སྐབས་16་པའི་གི་གྲོས་ཚོགས་སྐབས་ལ་ཨ་ནི་ངོ་དེ་ད་ལྟ་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཀྱིས་ཨ་ནི་ད་དེ་ཡིག་ཆ་ཨང་39་ལ་རྒྱབ་སྐྱོར་གནང་ནས་ཨ་ནི་ད་འོ་དེ་ཡིག་ཆ་ཡི་གེ་དེ་བཞག་རེད་བ། ཡིག་ཆ་ཨང་39་ནང་ལོགས་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་དཔོན་ཆེན་པོ་དང་གཞན་གཉིས་གནས་དབྱུང་བཏང་ཡིན་ལབ་ནས་འོ་དེ་ཡིག་ཆ་དེ་ནང་ལ་བཞག་ཡོད་རེད། ད་འདི་སྐབས་16་པ་འགྲོ་ཚར་སྐྱོ་ཁྱུར་ཚར་སྐྱོ་གི་གྲོས་ཚོགས་འཐུས་མི་དེ་ཚོ་གི་སྐབས་ལ་བཞག་སྐྱོ་རེད། ད་དེ་དུས་ཚོགས་གཙོ་པད་མ་འབྱུང་གནས་ལགས་རེད། ད་ལྟ་ང་ཚོའི་གྲོས་ཚོགས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས། ཨ་ནི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་རེད། ད་ཁོ་ཚོའི་སྐབས་དུས་ལ་རེད། ད་ཡིག་ཆ་ཨང་39་དེ་ཆགས་རེད། འདི་ཞུས་ནས་ད་ཁོ་ཚོས་ཀྱི་སུ་ལ་ཡིན་ན་གི་ད་གྲོས་ཚོགས་ནང་ལོགས་ལ་ཚོར་བ་རྣོན་པོ་ཕྱིན་ནས་ད་ག་རེ་ཡིན་ན་གི་ལག་པ་བརྐྱངས་ཡོད་སྲིད་པ་རེད་བ་ཆགས། ད་ཞུ་ནས་ཡག་པོ་ཕྱིན་ནས་བཅའ་ཁྲིམས་ཡང་མགོ་ནས་ཀློག་འདུག་ག་ནས་ད་ཡང་ཁ་སང་Voice of Tibet གི་ད་ལྟ་བཅར་འདྲིའི་ལས་རིམ་འདི་ནང་ལ་གསུངས་སོང་། ཁྲིམས་ཤེས་ཀྱི་ཡོད་དེ་ཡིན་ན་ཡང་དགེ་བཤེས་སྨོན་ལམ་མཐར་ཕྱིན་དང་ཡང་ཁོང་ཚོ་ནང་བཞིན་མཁས་པ་མེད། ཟབ་ཞིང་རྒྱས་པ་ཤེས་ཀྱི་མེད་ལབ་ཀྱི་འདུག་དེ་འདྲའི་ལྟ་བུ་ཆགས་ཡོད་རྒྱུ་རེད། ཡག་པོ་ཕྱིན་ནས་གཟིགས་ཡོད་རྒྱུ་མ་རེད་བ། དེ་ཕྱིན་ནས་ཞུ་ནས་ཨ་ནི་ད་ལྟ་སྐབས་16་པ་གྲོས་ཚོགས་འཐུས་མི་མང་ཆེ་བ་གིས་འདི་ནོར་ཡིན་པ་ཧ་གོ་ནས་ཨ་ནི་དགོངས་པ་ཞུས་ཡོད་རེད། ད་རྩ་དགོངས། ང་ཚོའི་ཡིག་ཆ་ཨང་39་པ་དེ་ནོར་འཁྲུལ་ཤོར་ཤག་ལབ་ནས་རྩ་དགོངས་ཞུས་ཡོད་རེད། ད་དེ་ཚོ་ཚང་མ་གྲོས་ཚོགས་ཀྱི་ལས་རིམ་ཚང་མ་ད་ལྟ་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་གཟིགས་ཡ་ཡོད་རེད། ཧམ་པ་བཤད་པ་དང་ཨ་འདྲའི་ཁ་ལོ་སྦས་དེ་འདྲ་ཡོད་མ་རེད་བ། ཨ་ནི་ད་ལྟ་རྩ་འབོར་གསུམ་ཆ་གཉིས་ཀྱི་ལག་པ་བརྐྱངས་ནས་ཨ་ནི་གནས་དབྱུང་བཏང་མཁན་ཡིག་ཆ་ཨང་39་ལ་རྒྱབ་སྐྱོར་བྱེད་མཁན་ནང་ལོགས་ནས་མང་པོས་ཀྱིས་ཨ་ནི་ད་འདི་ནོར་ཡིན་པ་ཧ་གོ་ནས་རྩ་དགོངས་ཞུས་ཡོད་རེད། ཚོགས་གཙོ་པད་མ་འབྱུང་གནས་ལགས་ཁོང་རང་ཡིན་ན་གི་རྩ་དགོངས་ཞུས་ཡོད་རེད་ད། ད་དེ་ཚོ་ཚང་མ་ཚར་ཚར་བ། ད་དེ་ཚོ་ཚང་མ་ནུས་མེད་རེད། ད་ད་ལྟ་སྐད་ཆ་བཤད་ཁོ་རང་ལྷག་ཡོད་མ་རེད། ང་ལྟ་བུ་ཅིག་དཔེར་ན་ཆ་བཞག་ན། ད་འདི་ཁྲིམས་དང་སྒྲིག་གཞི་འགལ་སྐྱོར་གྱི་ལས་ཀ་བྱེད་བསྡད་ཡོད་ན་དེ་ལ་ཡིག་ཆ་བཞག་ཡིན་ན་ད་དེ་ག་བ་ལ་གཞི་བཞག་ས་ཡོད་རེད་རོ། འདི་ག་རང་རེད། ཨ་ནི་འདི་བྱས་ནས་ད། ད་ལྟ་མཐའ་མའི་ཐབས་ཤུགས་ལ་ད་སྐབས་17་སྐབས་དུས་ལ་ད་འདི་ཡང་སྐྱོ་འདི་རྙོག་དྲ་འདི་ཡར་སླེབས་རེད། ག་རེ་བྱས་ནས་ལབ་ན། ཨ་ནི་ཡང་གྲོས་ཚོགས་འཐུས་མི་མང་ཆེ་རང་འཇགས་ཅིག་ང་ཚོ་གི་འོས་ཤོག་བླུགས་ནས་ཡར་བཏང་ཡོད་རེད་བ། ཁོང་ཚོ་གི་འདི་ཡིག་ཆ་ཨང་39་འདི་ཡར་འཁྱེར་སླེབས། ཨ་ནི་གྲོས་ཚོགས་དང་པོ་ཚུགས་མ་ཐུབ་ནས་ག་ཚོད་མྱངས་སོང་། ང་ཚོ་ཚང་མས་མཁྱེན་གསལ་རེད་བ། གྲོས་ཚོགས་ཚུགས་མ་ཐུབ་པ་བྱས། ད་ཁོ་རང་ནང་ལོགས་ལ་བཀའ་མོལ་ག་ཚོད་བྱུང་སོང་། ད་ཡར་མར་མ་འགྲིག་ཡར་མར་ད་ཁོང་ཚོས་ད་ལྟ་ཁོ་རང་ཞུ་ནས་ད་བཅར་འདྲི་དྲི་བ་དྲིས་ལན་དེ་འདྲའི་ནང་ལོགས་ལ་ལྟ་ན་ད་སྙིང་གློ་བ་མཆིན་པ་ཚང་མ་བཏོན་ནས་ཁོང་ཚོ་སྐད་ཆ་བཤད་གོ་སྐབས་རག་འདུག་ཨ། ཁོང་ཚོ་ད་ལྟའི་གི་སྐབས་17་པའི་གི་45་འདི་ལ་ཡིག་ཆ་ཨང་39་ཐོག་ལ་ད་འདོད་མ་འགྲིག་རོ། ཁོང་ཚོ་ད་ཡུན་རིང་པོ་ལྷག་སོང་། ད་ག་ཚོད་ལྷག་ཡིན་མེད་ཀྱི་ལྷན་རྒྱས་ཚོ་གཟིགས་ཡ་ཡོད། ད་ཚང་མ་དེ་ལ་ཞུ་བ་ཡིན་ན་ལྷན་རྒྱས་ཚོ་དོ་སྣང་གནང་གི་མ་རོ། ཡང་ང་ཚོ་ཚང་མས་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ཁོང་ཚོས་བཀའ་མོལ་གནང་བྱས་ནས་མ་འགྲིག་རོ། ཡང་མ་འགྲིག་ནི་ད་ང་གི་ད་ལྟ་གི་བརྙན་ཐུང་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་དངོས་གནས་རྩ་བའི་བླ་མ་ཁོང་ང་ད་འདི་དཀྱིལ་མ་ལ་མཚན་བོས་ཡ་མེད། རྒྱལ་བ་རིན་པོ་ཆེ་ལ་ཐུགས་སུན་པོ་བཟོ་དགོས་ཡ་གི་དངོས་གནས་ཁོ་རང་ཆགས་ཀྱི་ཡོད་མ་རེད། རྒྱ་ཆེ་རྒྱལ་བ་རིན་པོ་ཆེ་སྐུ་གཟི་པ་ཁྲོག་ཁྲོག་ལྷོད་ལྷོད་བྱས་ནས་བཞུགས་བསྡད་ཡོད་རེད། ད་ལྟ་ཁ་སང་ངེད་ཅག་ནས་བརྟན་བཞུགས་ཕུལ་བྱས་ནས་ཐུགས་མཉེས་པོ། ད་ལྟ་ལ་དྭགས་དང་ཧི་མ་ལ་དྭགས་ལ་ཕེབས་དུས་ག་ནི་ང་ཚོ་བོད་པ་མ་ཡིན་པ་གི་ག་ཚོད་རྒྱལ་བ་རིན་པོ་ཆེ་ལ་དད་པ་རྩེ་གཅིག་ཏུ་དངོས་གནས་གསུམ་ག་འདྲ་གནང་གི་འདུག་ར། ད་ཨ་ནི་ད་ལྟ་མོན་དང་ཁོང་ཚོ་ཚང་མས་ཀྱི་མོན་རྟ་དབང་དང་ཁོང་ཚོ་གི་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ནས་ག་འདྲ་གི་དད་པ་དམ་ཚིག་ང་ཚོ་ལས་ལྷག་ག་འདུག་ད་དྲང་པོ་བཤད་ན། ད་སྐྱབས་མགོན་རིན་པོ་ཆེ་ག་ཅིག་མཚན་དེ་ང་དེ་བརྙན་ཐུང་དཀྱིལ་མ་ལ་མ་དེ་ཞེ་མེན་པ། ངེད་ཀྱི་དཔེ་ཅིག་ག་རེ་བཞག་གིན་ལ། ད་ང་ཚོ་ན་ཚ་ཅིག་ཡོད་ན་ཨེམ་ཆི་རྩ་ལ་འགྲོ་གི་རེད་བ། ད་ང་ཚོའི་མི་ཚེ་ནང་ལ་ད་མཐའ་མའི་ཐབས་ཤུགས་ན་ཚ་དེ་རེད་འདུག་བ། ན་ཚ་དེ་སྐབས་ལ་ང་ཚོ་ཨེམ་ཆི་རྩ་ལ་འགྲོ་དུས་ག་ནས་ཨེམ་ཆི་ལ་ང་ཚོས་ད་དཔེར་ན་ཆ་བཞག་ན་ད་ངེད་ཀྱི་དཔེ་བཞག་ཡོད། ད་མིག་དེ་ལོང་བ་ཆགས་པ་ཡིན་ན། ད་ཡང་ང་ཁོང་ཚོ་གྲོས་ཚོགས་འཐུས་མི་ནང་བཞིན་བཞག་ར་ལ་ནི་ཚིག་འདི་ང་བེད་སྤྱོད་བྱེད་ཡ་མེན་པ། མིག་འདི་ངའི་མིག་འདི་ལོང་བ་ཆགས་པ་ཡིན་ན་ང་ཨེམ་ཆི་རྩ་ལ་འགྲོ་དུས་ག་ནི་ཨེམ་ཆི་ལགས་ཨ་ནི་སྐུ་མཁྱེན་ངའི་མིག་ལོང་བ་ཆགས་སོང་། ང་ལ་མིག་ཅིག་སྤྲད་རོགས་བྱེད་ལབ་ནི་སྐད་ཆ་འདི་ལབ་ན་འགྲིག་གི་རེད། འགྲིག་གི་མ་རེད་བ། ཨེམ་ཆི་ལགས་ལ། ཨེམ་ཆི་ལགས་ངའི་མིག་ལོང་བ་ཆགས་སོང་། དང་པོ་ངའི་མིག་དེ་དང་པོ་དམར་པོ་ཆགས་སོང་། དེ་ཚབ་བཤད་རྒྱག་སོང་། དམར་པོ་ཆགས་སོང་། ངས་མིག་སྨན་བྱུགས་ཡིན། མ་སྨན་བྱུགས་ཡིན། སྨན་ཟ་ཡིན། ངས་བཏོན་ཡིན་ཅིག་ཕྱིན། དེ་ནས་ངས་ཁ་ཤས་ཅིག་ཐེངས་མ་ཁ་ཤས་ཅིག་ངས་གཤག་བཅོས་ཆུང་ཆུང་དེ་འདྲས་བྱས་ཡིན། ད་ཕན་ཐོགས་མ་སོང་། ད་རྦད་ཁོ་རང་ཞ་ར་ཆགས་འདུག་ལོང་བ་ཆགས་འདུག་ད་ང་ལ་མིག་ཅིག་གནང་རོགས་གནང་ལབ་ནི། མིག་ཅིག་གནང་རོགས་གནང་ལབ་ནི་ཨམ་ཆི་ལ་ད་འདི་ཞུ་དགོས་རེད་བ། ད་དེ་འདྲས་འགྲོ་ཡི་ཡིག་ཆ་ཨང་39་གི་དཀའ་ངལ་དེ་ཐབས་ལམ་མེད་ནི། མཐའ་མའི་ཐབས་ཤུགས་དེ། ད་ལྟ་གི་དེ་དུས་ཀ་ནི་ད་མང་སྤྱི་འཐུས་ཀྱི་གྲོས་ཚོགས་དེ་ཚོགས་གཙོ་མ་རེད། ད་ད་ལྟ་ཁོང་མཁན་པོ་བསོད་ནམས་སྟོབས་རྒྱལ་ལགས་དེ་དུས་ཚོགས་གཙོ་ཆགས་ཡོད་མ་རེད། ད་ཁོང་ཚོ་གྲོས་ཚོགས་ནང་ལོགས་ནས་ད་ཁོང་ཚོ་འཐུས་མི་བདམས་གནང་རོགས། ཁོང་དང་ནི་སུ་ཕེབས་སོང་། ད་ལྟ་ཚོགས་གཞོན་རང་ཡིན་ས་ཡོད། སྒྲོལ་མ། བཀུར་འོས་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་ཁོང་རྣམས་ཀྱིས་མགོ་རྩེ་ལ་བཞག་ནས་ད་དེ་རྦད་གལ་ཆེན་པོ་བརྩིས་ནས་ཡི་གེ་དེ་ཡ་སྙན་ཞུ་མཚན་གོང་སྙན་ཞུ་དངོས་གནས་བྱས་ན་མཚན་གོང་སྙན་ཞུ་ཕུལ་དགོས་ཡོད་མ་རེད་བ། བཅའ་ཁྲིམས་ཀྱི་ནང་ལོགས་ལ་ཆ་ཚང་གསལ་པོ་བྲིས་འདུག་བ། ཡག་པོ་བྱས་ནས་ཀློག་གི་ཡིན་ན། ད་ཡིན་ནའི་གི་ད་བྱུང་ཡོད་མ་རེད། ད་གང་ཅི་ང་ཚོ་ནང་གཅིག་ལ་ཡིན་ན་གི་མཛུ་གུ་ལྔ་གི་རིང་ཐུང་ཡོད་བ་ན་བསམ་ཚུལ་མ་འདྲ་མ་འདྲ་ཡོད་དུས། ད་ཡང་མཐའ་མའི་ཐབས་ཤུགས་ཡང་རྒྱལ་བ་རིན་པོ་ཆེ་ལ་མགོ་ནས་ཡང་སྐུ་ངལ་བཟོས་ནས་མགོ་རྩེ་ལ་ཁྱེར་ནས་ཕེབས་སོང་བ། ཕ་གིའི་ཕོ་བྲང་ནང་ལོགས་ལ་ང་དེ་དེ་དུས་ཁོ་རང་ནས་སྙིང་ལ་དངོས་གནས་དྲང་ཤུགས་རྒྱག་ས། ད་ཡ་ཕེབས་ད་རྒྱལ་བ་རིན་པོ་ཆེ་སྐྱབས་ཆེ་ད་དངོས་གནས་ཁོང་རང་རང་གི་སྐྱབས་མགོན་རིན་པོ་ཆེ་ཁོང་རང་རང་གིས་ང་ཚོ་ལ་དམངས་གཙོ་གསོལ་རས་གནང་རེད་ད། ད་འདི་ཡིག་ཆ་འདི་ཡང་མགོ་ལ་མར་འཁྱེར་ནས་རྩ་ཆེན་པོ་བྱས་ནས་རྦད་ཁོ་རང་རས་དམར་པོ་ཅིག་ཡིན་ས་ཡོད། ཕལ་ཆེར་ནོར་མེད་ན་དམར་པོ་ཡིན་ན་སེར་པོ་ཡིན་ན་ཅིག་ན་བཏུམ་ནས་རྦད་རྩ་ཆེན་པོ་བྱས་ནས་མར་འཁྱེར་སླེབས་ནས་ད་ཚང་མ་འགྲིག་ར། ད་འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་གསལ་གསལ་ཐིང་ཐིང་མར་བྲིས་གནང་འདུག་ཨ། ད་འདི་ཚོ་ཚང་མ་འགྲིག་ཚར་ར་ཡང་། ད་སྔོན་ཕྱིན་ན་ད་དེ་འདྲས་མ་རེད་བས། མིག་ཞར་མིག་ལོང་བ་ཆགས་སོང་། མིག་ཅིག་གནང་རོགས་གྱིས་ལབ་རྒྱུ་དེ་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་ཚོ་མེད་ནས་ནི་མིག་ཅིག་ལོང་བ་ཆགས་སོང་། མིག་ཅིག་གནང་རོགས་གྱིས་ལབ་ནི་ད་དེ་འདྲས་ཡིན་གྱི་མ་རེད་བ་ཡང་། དེ་ཕྱིན་ད་གང་བྱེད་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ད་ཡིག་ཆ་ཨང་ཀི་39་ཁོ་རང་སླེབས་ཡ་ཁོ་རང་གི་གཞི་རྩ་དེ་ཁོ་རང་ཡོད་མ་རེད། ང་བྱས་ན་ཁ་སང་རང་ཚ་བོ་ཁ་སང་རང་རོ་ང་ལས་ཀ་ནི་ལོ་བ་དང་དགོང་དག་Voice of Tibet ད་ལྟ་འོ་དེ་གི་དྲི་བ་དྲིས་ལན་འདི་ནང་ལོགས་ལ་ཡང་བསྐྱར་ཡིག་ཆ་ཨང་39་དེ་སྤྱི་ཚོགས་དཀྱིལ་ལ་ཐོན་ནས་ལབ་བསྡད་ཀྱི་འདུག་ད་ལྟ་ཚོགས་ཀྱི་མེད་བ་འདི་ད་ཁོ་ཚོ་ཚོགས་མེད་རེད། ད་ཁོ་ཚོ་ནང་ལོགས་ལ་ག་རེ་ཡོང་གི་ཡོད་མེད་དེ་ང་ཚོ་ད་ལྟ་ཧ་གོ་ཡོད་མ་རེད་བ། ཡིན་ནའི་ད་ཁོང་རང་ལྔ་འདི་གི་ཡང་བསྐྱར་འདི་གཉིས་འདི་འོ་དེ་འདྲ་གསུངས་བསྡད་ཀྱི་འདུག་བ། ཡང་འོ་དེ་ཕྱིན་ནི་ད་ཁོ་ཚོ་གང་ཅི་ཡིག་ཆ་ཨང་39་འདི་འགྲིག་ཡིག་ཆ་ཨང་39་ཁོ་རང་འགྲིག་གི་ཡོད་མ་རེད། ད་ང་བསྐྱར་ལྡེབ་བསྐྱར་ལྡེབ་ཆགས་ཀྱི་འདུག་ར། འདི་ཕྱིན་ནས་མང་ཚོགས་ལ་ཡིག་ཆ་ཨང་39་ག་རེ་རེད་ཤག་ཡིག་ཆ་ཨང་39་འདི་འགྲིག་གི་ཁོ་རང་ཡོད་མ་རེད་ད། ག་རེ་ཞུ་དགོས་རེད་ད། ང་མི་དཔེ་ག་རེ་སྟོན་དགོས་རེད་ད། འོ་འདི་ད་རྐང་པ་ད་མི་གཅིག་ལ་རྐང་པ་མེད་ན་འདི་ལྷམ་གོག་འདི་རྐང་པ་འདི་ལ་ལྷམ་གོག་འདི་གོན་ཡ་ཡོད་མ་རེད་བ། རྐང་པ་མེད་པ་ཡིན་ན་ད་ལྷམ་གོག་ཅིག་ཡོད་ཆེ་རྐང་པ་འདི་རྐང་པ་ད་གལ་ཆེ་ཤོས་འདི་ད་ངས་འདི་དཔེ་འདི་ད་བཞག་ཤོག་ད་གཡུག་ཤོག་ཡག་པོ་མི་འདུག་ར། ད་གང་ཅི་ང་ཚོའི་གི་བཅའ་ཁྲིམས་རིན་པོ་ཆེ་ཁོ་རང་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་བ་དང་ཆུང་བ་གཉིས་སྡེབ་གཅིག་ལ་འཕོ་འགྱུར་བཏང་ཡ་མེད་པ་འདི་བཅའ་ཁྲིམས་ནང་ལ་གསལ་གྱི་ཡོད་རེད། ད་འདི་གསལ་བ་ད་གསལ་ནི་ད་ཁོ་ཚོས་བཏང་རེད། ད་གང་ཅི་འདི་ལག་པ་བརྐྱངས་ནི་ད་འཕོ་འགྱུར་བཏང་རེད་བ། འཕོ་འགྱུར་བཏང་ནི་གཞུག་ནས་ག་རེ་འདི་ནང་ལོགས་ལ་གསལ་པོ་ཡོད་རེད། གལ་སྲིད་དེ་འདྲའི་འགལ་ཡོད་ན་འདི་ནུས་མེད་འགྲོ་གི་ཡོད་ལབ་ཡོད་རེད་ད། སྐུ་མཁྱེན་ད་དེ་ཚོ་ཀློག་རོགས་གྱིས། ཨ་ནི་དེ་འདྲས་བྱས་པ་ཡིན་ན་རོ། ཨ་ནི་ང་ཚོའི་བསམ་ཚུལ་སླེབས་ཀྱི་མ་རེད། ང་ཚོའི་ཕར་ཕྱོགས་དང་ཚུར་ཕྱོགས་ད་ལྟ་ཅིག་ཕྱོགས་ཁག་ཨེ་འདྲས་སླེབས་ཀྱི་མ་རེད། དངོས་གནས་ཁོ་རང་ད་དེ་ཡག་པོ་བྱས་ནས་ཀློག་དགོས་འདུག་ཨ་ནི་དོ་སྣང་བྱས་ནས་ད་སོ་སོ་སོ་སྐད་དེ་ཡར་རྒྱག་དགོས་རེད། མ་གཞི་ང་གི་དེ་ནས་ངེད་ཀྱི་དེ་ནས་རོ་ཡང་གཅིག་འགྲིག་གི་འདུག་གཅིག་འགྲིག་གི་མི་འདུག་འདི་ཞུ་གི་མེད་ད། ཁྲིམས་དང་སྒྲིག་གཞི་དྲང་པོ་ཡག་པོ་བྱེད་ཀྱི་མི་འདུག་སྤྱོད་པ་ཚུལ་ལྡན་སྟོན་གྱི་མི་འདུག་ལབ་ཡོད། ད་ངེད་ཀྱི་བརྙན་ཐུང་ནང་ལོགས་ལ་འདི་འགྲིག་གི་མེད་པ་ཡིན་ན་ད་འགྲིག་གི་མེད་པ་རེད། ད་ང་གང་བྱེད་ཐུབ་ཡ་མི་འདུག་ཨ། ད་ང་རང་ངོས་ནས་དངོས་གནས་ཁོ་རང་ཁྲིམས་དང་སྒྲིག་གཞི་ལས་ལྷག་བརྒལ་བ་གི་ལས་ཀ་བྱེད་པ་ཡིན་ན་འདི་འགྲིག་གི་མེད་པ་རེད་བ། ད་འདི་འགྲོ་ས་ཡོད་མ་རེད། ད་གང་བྱེད་འོང་དེ་རེད། ད་ང་འདི་ཁ་ས་འདི་འོང་འདི་བཅར་འདྲི་དང་ལེན་འདི་མཐོང་ར། ཡང་འདི་སྐུ་ཚབ་ལྔ་ཅིག་སྐད་བཏང་འདུག་ཨ། ད་ལྟ་གཞོན་སྐྱེས་ཀྱི་ད་འོ་འདི་ནང་ལོགས་ལ་ཡང་བསྐྱར་ད་ལྟ་ཁོ་རང་མདོ་སྟོད་ཀྱི་མདོ་སྟོད་བརྒྱུད་ནས་ཡང་སྐུ་ཚབ་གཞོན་པ་གཅིག་ཕེབས་འདུག་དཀོན་མཆོག་ཡར་འཕེལ་ལགས། ཨ་ནི་ཆོས་བརྒྱུད་སྒོ་ནས་གཅིག་ཕེབས་འདུག་ཨ་ནི་ད་དུང་ཡང་བསྐྱར་ག་རེ་གཞོན་པ་གསུམ་ཕེབས་འདུག་གང་ཅི་ཁོང་རྣམ་ལྔ་འདུག་འོ་འདི་ད་བཅར་འདྲི་དང་ལེན་འདི་ཚོ་ལ་ལྟ་རོགས་ཡ། ཨ་ནི་ད་ང་འདི་གསལ་པོ་བཟོ་སྙིང་བྲོ་སོང་། ཨ་ནི་མང་ཚོགས་ཚང་མ་འདི་སྒང་ལ་དམིགས་བསལ་གཞོན་སྐྱེས་འདི་ཚོས་ཀྱི་བཅའ་ཁྲིམས་རིན་པོ་ཆེ་ནང་ལོགས་ལ་ཧ་ད་ཁོང་ཚོའི་ཡིག་ཆ་ཨང་39་བཞག་པ་འདི་བཅའ་ཁྲིམས་ལ་འགལ་གྱི་ཡོད་བ། ཁྲིམས་ནང་ལོགས་ལ་མེད་བ་ཡིན་པ་འདི་ཀློག་དགོས་འདུག་ཨ་ནི་གལ་སྲིད་འགྲོ་ཡོད་ན་གས་དེ་འདྲས་ཅིག་ཁྲིམས་ནང་ལ་མེད་པ་འགྲོ་ཡོད་པ་ཅིག་ཡིན་ན་གས་ཁོ་འདི་ཡོག་དེ་ལ་ཡང་དོན་ཚན་ག་ཚོད་ཅིག་50་ག་ཚོད་ཅིག་ནང་ལོགས་ལ་ཨ་ནི་འདི་ནུས་མེད་རེད་ད་ལབ་ནི་ཡོད། འདི་ནུས་མེད་ཡིན་ན་ད་ཁོ་ནུས་མེད་རེད་བ། ད་འདི་ལ་ཡང་བསྐྱར་འཐམ་བསྡད་ཡོད་མ་རེད་བ། འོ་འདི་ཀློག་དགོས་འདུག་ལབ་ཡིན་བ། ད་འདི་ད་ང་དངོས་གནས་ག་རེ་ད་འདི་མཐའ་མ་ཡི་ད་འདི་ནས་དོན་ཡག་སྐོར་དགའ་བོ་སྐོར་མེད། ད་འདི་ལས་ལྷག་ད་ལྷན་རྒྱས་ཚོ་ང་རང་རང་གི་འགན་ཁུར་ནས་ཀློག་དགོས་རེད། ཨ་ནི་འགན་ཁུར་ནས་སྐད་ཆ་བཤད་དགོས་རེད་བསམ་གྱི་འདུག་ འོ་དེ་འདྲ་རེད། ཨ་ནི་ད་འདི་ག་རང་མཚམས་བཞག་ཡིན། ད་མང་པོ་རྡོག་རྡོག་ལབ་ཡ་མེད། ཨ་ནི་ངའི་ངོ་དེབ་སྒང་ལ་བཅའ་ཁྲིམས་ད་ཚང་མ་གིས་མཁྱེན་གྱི་རེད་བ། ཡང་བཅའ་ཁྲིམས་དེབ་ལྗང་ཁུ་ཅིག་ཡོད་རེད། འདི་ཀློག་ན་འགྲིག་གི་འདུག་བ།